མོ་ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཏོག་དབྱིབས་ན་ཚ་འདི་བརྟག་དཔྱད་བྱེད་ག་སླེབས་ཡིན་ར། ཨ་ནི་ཕ་གི་ལ་མི་མང་པོ་དཔེ་འདུག་ཨ་ནི་ཨམ་ཆི་ལགས་དང་ད་ལྟ་ནར་སི་ལགས་ང་ཚོ་ཡིས་དངོས་གནས་ན་ཚ་རྒྱུ་དང་དེ་འདྲ་འགྲོ་ཡོད་ན་ཨ་ནི་སྒོ་ནས་བརྟག་དཔྱད་བྱེད་ཀྱི་མ་རེད་ལབ་ཤག་ཟུར་ཁ་ཉི་མ་ཁ་ཤས་ཤིག་བསྡད་དགོས་ད་འོ་འདི་གི། ད་ལྟ་ང་ཚོ་བརྟག་དཔྱད་བྱས་ཞིག་ཏུ་སྒུག་བསྡད་ཡོད། ང་རང་མཐའ་མ་རེད། ཚང་མ་ལས་མཐའ་མ་དེ་ང་རང་རེད། ཁྱེད་རང་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ངའི་རེ་བ་ལ་ཡང་ང་ཚོ་བུ་མོ་ཚང་མ་ཨ་ནི་ནེ་གེ་ཊིབ་ཐོན་པའི་རེ་བ་ཡོད། ཡ། གཟབ་གཟབ་བྱེད་མ་ཤེས། གཟབ་གཟབ། སེ་ནི་ཊའི་ཛར་ཁ་སང་ནས་ང་ཡོད་ཡོད་ར་འཕྲོ་བརླག་འགྲོ་འདུག་ར། ཡོང་གི་མི་འདུག་ད། ཨ་ནི་ད་རིང་ངས་སེ་ནི་ཊའི་ཛར་གཉིས་ཉོས་ཡིན། ཨ་ནི་ཁྱེད་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ད་ལྟ་ཡ་ད་ག་རེ་ཐོན་གྱི་ཡོད་མེད་ཧ་གོ་མ་སོང་། ད་ང་རང་མཐའ་མ་འགྲོ་རེད། དེ་ཉི་མའི་སློབ་གྲྭ་ལ་ད་ལྟ་ན་ཚ་དེ་དེ་ལ་བརྟག་དཔྱད་བྱེད་འདུག་ར། ད་ཚང་མ་སྒུག་བསྡད་རེད། ཕར་ལ་ཨམ་ཆི་ལགས་དང་སྨན་ཞབས་པ། ངའི་བ་རི་སླེབས་འགྲོ་འདུག་ཡང་ཅི། ཚོར་བ་འདི་ལས། ཚོར་བ་ཡ། འདི་མི་ཞིག་འདི་ད་ཧབ་ཅིག་ཡོད་དོ་མང་དེ་ཅི། ཡ་ཚར་སོང་། བརྟག་དཔྱད་བྱས་ཚར་ཡིན་ར། སྣ་ཁུག་ནང་གཅིག་རྒྱུག་འདུག་ར། དེ་རྣམ་པ་གྲོལ་འགྲོ། ཧབ་ཅིག་རྒྱག་རུ་ཡོད་ར་མང་དྲགས་ཤིག་གཞན་པ་ཨེ་འདྲས་ན་ཡ་རུ་ད་མི་འདུག་ར། དེ་ཨི་ཙི་གུ་ལི་ལང་གི། ཚར་སོང་། དེ་བ་དང་དེ་ཁ་ཤས་སྒུག་འདུག་ཝའོ་སྙིང་རྗེ། གཏམ་བཟང་ཞིག་ལ་སྟབས། ད་ཚང་མ་རོ་ཨོ་སོ་ནེ་གེ་ཊིབ་ཐོན་སོང་། ད་ད་མར་ལོག་འགྲོ་གི་ཡོད། ཨ་ནི་ངའི་བརྙན་ཐུང་འདི་ལ་མི་མང་ཆེ་གིས་རང་ཁ་རེ་ཞེ་དྲག་མ་པི་ལ་ནི་ལ་ཤ་ར། ཨ་ནི་ཁ་རེ་ག་ཅི་ནི་པི་གི་ཡོད་ལབ་པ་ཡིན་ན་ར། ཨ་ནི་ཁྱེད་ཚོ་ལ་སྐད་ཆ་བཤད་དུས་གོ་ལ་གདོང་པ་མཐོང་ན་ཏོག་ཙམ་ཡག་ཡོད་རེད་བསམ་ངས་ཁ་རེ་པི་གི་ཡོད་ར། ད་རིང་བརྙན་ཐུང་འདི་ལ་ངས་ཁ་རེ་པི་མེད། ད་ལོག་འགྲོ་གི་ཡོད། བརྟག་དཔྱད་བྱས་ཚར་ཡིན། ཉོ་ཆ་ཅིག་རྒྱག་ག་སླེབས་པ་ད་ཡང་། སྒང་ལ་ཉུང་མཐའ་ལ་ཉི་མ་14་རིང་ག་བསྡད་དགོས་ར། ཨ་ནི་ཉོ་ཆ་ཅིག་རྒྱག་དགོས་ཡོད། ད་ང་ཅ་ལག་ཤམ་པུ་དང་ཊེང་ཏ་ར་ས་དེ་ལ་རོ་སི་ཝ་ཊར་དང་ཟས་ཁ་ཤས་ཤིག་ཉོས་པ། ད་ང་ག་རེ་ཟ། ང་བིས་ཀིཊ་དགའ་བོ་ཅིག་ཡོད་ད། བིས་ཀིཊ་ཡག་པོ་ཅིག་ཟས་ཡིན། ཁོ་ཞིམ་འདུག་ཁོ་དེ་ང་ར་སོ་རེད། I got དེ་མིག་སྣ་ཁུག་ཁ་ཡོད་ང་དགའ་བོ་ཅིག Biscuit, my favorite biscuit. ད་ར་མེན་ཅིག་ཉོ་ར། ད་ག་གནམ་གཤིས་གྲང་མོ་སྟོན་ན་ཟན་ད། Oh, sorry. ཏིང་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 ། མགྱོགས་པོ་མ་ཕྱིན་ན་པུ་ལིས་ཀྱིས་ཅ་ལན་བཏབ་ཀྱི་ལ་སོ། 5000་only རེད། Or only. और क्या आपका? प्लीज जल्दी करो, चालान करेगा तो 5000 नहीं है हमारे पास। हाँ बोलो, हाँ ये सस्ते। ओए चीज। རླུང་བུ་བསིལ་བོ་རུ་ཞིག་གང་ག་གོམ་པ་རྒྱབ་ནས་ཡར་ལོག་འགྲོ་ཡོད། ད་རིང་གནམ་གཤིས་དེ་མགོ་ཚོས་མི་ཞུ། གྲང་མོ་འདུག་བསམ་ན་ཡང་འཇག་འཇག་འདུག་ཚ་བ་ཚ་ངེས་འདུག་Thank you, thank you, ཆེ་གོ། ད་སླེབས་འགྲོ་འདུག་དེ་ཁ་ལ། Hello. ད་back to ངེད་ཚང་ལ། ཨ་མ། ཁ་རས་གྱོན་ར། གཅིག་བྱས། ང་ཚོ་གི་བསྡད་ས། ཁྱོད་སེ་ནི་ཊའི་ཛི་བྱིན་པའི་ཉན་པ། ང་ལ་བྱིན་པ། ངའི་ཉལ་ས་སྟེང་བ་ལ་ཁྱེད་ཚོ། ངའི་བསྡད་ས་ཞོགས་ཇ་ཡག་པོ་ཟ་ར་མ་ཟ་ཕྱེད་ཀ་ཅིག་བཞག་འདུག་ཚ་བ་ཡོད་ཟེར། མགྱོགས་པོ་མགྱོགས་པོ་ཁྲུས་རྒྱག་ནས་ཡོད། གཟུགས་པོ་བཀྲུ་ཡིན་པ་དེ་ཞིག་ལ་ཨ་མདའ་བ་ལ་མི་མང་པོ་འདུག་ངས་ད་རིང་རྔན་པ་ག་ཉོས་འདུག་བ། Rose water. དེ་ཆག་མི་ཞིམ་འདུག་ཨ་ནི་དེ་ལ་རྒྱང་ཡིན་པ་ཕྱེད་ཀ། Rose water. ངའི་ super spicy ནི་ super spicy ད་ག་སང་ཆག་པ། ངའི་ favorite biscuit. ནི་ shampoo ད་ག་རང་རེད། རྔན་པ། རྔན་པ་ཡོད་རུ་གོ་མེད་ར། ནི་ད་ག་སམ་རུ་སང་ཡིན་ཁྲུ་དང་འདི་ཉོས་ཡིན། ད་ག་རང་རེད་ངའི་རྔན་པ། Biscuit, cake, pencil. ཡི་ད་གཙོ་བོ་འགྲོ་དེ་ད་ལྟ་བརྟག་དཔྱད་བྱེད་ག་འགྲོ་བྱེད། ནེ་གེ་ཊིབ་འགྲོ་ཐོན་སོང་གཏམ་བཟང་ཅིག་ལ་ཨ་ནི་དགའ་བོ་བྱུང་སོང་། ད་ལྟ་ད་ཚང་མ་འགྲོ་ཆ་ཆེན་འགྲོ་ཞིག་ཐོན་སོང་དགའ་བོ་བྱུང་སོང་། གཞན་པ་དེ་ན་ཚ་དེ་ཧ་གོ་ཡ་མི་འདུག་སྣང་མེད་བཏང་ནས་བཞག་ན་དེ་དཀའ་ལས་ཁག་པོ་འདུག་ར། འོ་དེ་བཞིན་ཁྱེད་རང་ཚོ་ལ་ཡ་ནི་སྣང་མེད་བཏང་ནས་མ་བཞག་རོགས་བྱེད་ར། རེ་རྒྱུ་རང་ཡིན། ཚང་མ་གིས་ང་ལ་འོ་བརྙན་ཐུང་དེ་ལ་ཡ་མང་ཆེ་གིས་ཨེ་འདྲ་ལབ་ཡོད་འདུག་ར། ཁ་རས་དེ་ཡར་གྱོན་རོགས་བྱེད། ཁ་དེ་ཡར་གྱོན་རོགས་བྱེད། ད་ལྟ་ན་ཚ་དེ་དཔེ་ཛ་དྲག་པོ་ག་ན་སླེབས་ཡོད། སྤྱིར་བཏང་གི་ང་ཡང་ཁ་རས་མི་མང་པོ་འདྲ་ཡོད་འདུག་ག་ལ་ང་དེ་ཁ་རས་གྱོན་ཡོད་འདུག་གི། ཁ་རས་དེ་ངའི་ཁ་ཤས་ནི་ཁ་རས་མར་ཕུད་ཀྱི་ཡོད་ར་བ་ཡིན་ན་ར། ཁྱེད་རང་ཚོ་ལ་སྐད་ཆ་བཤད་དུས་ལ་གདོང་པ་མཐོང་ན་དེ་ཞིག་ལ་ཁྱེད་རང་ཚོ་ཉན་ཡས་ཡིན་ནའི་བྲོ་བ་ཆེ་གཏོང་ཞིག་ངས་ཁ་རས་ཕུད་ནས་སྐད་ཆ་བཤད་ཀྱི་ཡོད་ར། ཡིན་ནའི་ད་ལྟ་བརྙན་ཐུང་འདི་ལ་ངས་ཁ་རས་གྱོན་གྱི་ཡོད་དེ། ཨ་ནི་རྣམ་པ་ཚོ་གིས་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་ད་ལྟ་ང་སབ་སི་ཀ་རའི་བར་དེ་ཨ་ནི་ད་5000་ཙམ་འགྲོ་ཞིག་5K་འགྲོ་ཞིག་སླེབས་འགྲོ་བྱེད་འདུག་ར། ཨ་ནི་གལ་སྲིད་རྣམ་པ་ཚོ་གཟིགས་མོ་གཟིགས་མཁན་གསར་པ་འགྲོ་བྱས་ན་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་དེ་གང་མང་མང་བྱེད་རོགས་གནང་། ང་བདེ་བོ་བདེ་རྐྱང་ཡིན། ད་རིང་ནེ་གེ་ཊིབ་ཐོན་སོང་གཏམ་བཟང་ཅིག་ལ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།